ཉིན་གུང་ཁ་ལག་ཟ་ས་སླེབས་ཡོད་རེད་བ། ཨ་ནི་ཁ་ལག་ཟ་ས་འདིའི་མིང་ལ་ཨ་ཀུ་ནི་ནཱ་ག་རེ་སི་ཊོ་རན་རེད་ཤག་རོ། ཨ་ནི་རྣམ་པ་ཚོ་ནཱ་ག་ལེན་གྱི་ནཱ་ག་ཁ་ལག་རོ་རོ། ཡང་དགའ་བོ་འགྲོ་ཡོད་ན་དེ་ལ་སླེབས་ནས་འགྲིག་གི་འདུག་འདི་ད་ལྟ་ལོ་ཀེ་ཤན་འདི་སི་ཀའི་གར་ཌེན་གྱི་ཕལ་ཆེར་འོག་ལ་ཡིན་ས་རེད་རོ། ད་མེ་ནུ་ཕེབས་ཡག་པོ་འདུག་ད་ལྟ་ཡར་ད། ད་ང་ཞེ་དྲག་བེམ་བུ་ཤུ་འགྲོ་མང་པོ་ཞིག་གོ་སོང་ར། དེ་རིང་ལྟ་ཡ་རེད་ད་རོ། ཨ་ནི་ངའི་མཉམ་དུ་ལ་ཨ་བུ་ཡོད། ཨ་བུ་ང་ར་དེ་ཁ་ལག་ཐེངས་མ་གཉིས་པ་ཟ་ས་ར། ཐེངས་མ་གཉིས་པ་རེད། ཁ་ས་དེ་ཨོ་པ་ནིང་བྱེད་ཚར་སོང་། ཉི་མ་གཉིས་སྔོན་ནས་ཨོ་པ་ནིང་བྱེད་རེད། ཨ་ལེ། འོ་འདི་ཚོ་ཁ་ལག་ཅིག་ཟ་ཡིན། ད་དེ་རིང་ཡང་རྒྱལ་མཚན་མཉམ་དུ་དགོང་གཅིག་སླེབས་ཡིན་དེ་ལ། རེད་རེད། བསྡད་ས་དེ་ཏོག་ཙམ་དེ་འདྲ་འགྲོ་ཅིག་བཟོས་འདུག་ར། ནང་ལོགས་ལ་པ་རའི་ཝེ་སི་ཡག་པོ་ཡོད་རྒྱུ། ཨ་ནི་ཁོ་རང་ཚོ་ག་ཅིག་མེ་ནུ་འདི་འདི་རེད། ཨ་ཀུ་ནི་ནཱ་ག་དེ། པོག་པོག་དགའ་བོ་ཡོད་ན་པོག་འདུག་ཨ་ནི་ཕིཤ་འདུག་ཨ་ནི་ཨ་ཀུ་ནི་ཕ་རའིཌ་ཆ་ཊ་ནི་རེད་ཤག་ཨ་ནི་སི་ཊར་ཊར་ཝེཇ་དང་ནོན་ཝེཇ་ཆ་ཚང་ཞིག་འདུག་ར། ཨ་ནི་གཞན་པ་ད་འདུག་མང་པོ་འདུག་ད་བོད་པ་ཅིག་ཁ་ལག་ཟ་ན་ཊི་བེ་ཊན་ཀུ་ཟིན་པའི་འདུག་ར། བབ་རྒྱུ་མ་ཤ་ཕ་ལེ་ཨ་ལུ་སི་སི་འདི་ཆ་ཚང་ཞིག་འདུག་ཨ་ནི་མོག་མོག་ནང་ལོགས་འདི་ཚང་མ་ཞིག་འདུག་ར། ཨོ་ཁེ། ལགས་སོ། ད་ང་ཚོ་ཁ་ལག་ཅིག་མངགས་རོགས། རྣམ་པ་ཚོ་ལ། ད་ལྟ་ཊེ་བལ་སྟོང་པ་རེད་དོ། དེ་བྱས་ནས་མེ་ཇིག་བསྟན་རོགས། གཅིག་གཉིས། ཨོ་ཤོ། འདི་ཡོད་མ་རེད། འདུག་ས་ན་ཁེ་ཐུང་ལ་ཟ་རུ་ཨ་ནི་ཊེསི་ཁོ་ལོགས་ཀ་ལས། འདི་ནང་ལོགས་རེད། ཨོ་འདི་ནང་ལོགས་ཡོད། ཊེསི་འདི་ནང་ལོགས་ཡོད། ཨ་ནི་ཇོ་ཇོ་དེ་རེད། དེ་ལས། ཨ་བུ་ལ་ཊེསི་ལས། ཨོ་ཁེ། ད་ང་ཚོ་ད་ཅི་ཁ་ལག་མངགས་ནང་བཞིན་དེ་འདུག་ཁ་ལག་ཁ་ཤས་ཤིག་མངགས་བཞག་ཡོད་ར། མཉམ་དུ་འདི་རེད་ད། འདི་ད་ལྟ་ཁོ་རང་ཚོ་གི་ཅིག་སི་པེ་ཤལ་རེད་ཤག་ནཱ་ག་པོག་རིབ་སི་རེད་ཤག་རོ། ཨ་ནི་འདི་ས་ལཌ་བྱས། ཨ་ནི་སོ་སི་འདུག་རོ། འདི་རིབ་སི་དེ་དེ་ཞིམ་པོ་ཞུ་ཡོད་རེད་ད། སྐད་གྲགས་རེད་ལེ་དེ། ཨོ། འདི་ཆ་ཚང་། འདི་བབ། དེ་ཡང་ཊེསི་དེ་བུ་ལ་ཡ་རེད་ལ་སི་ལེ། ཊེསི་དེ་ས་ནི་མ་འདུག་ས་དང་ས་གུང་བར་དུ་དེ་ཊེསི་དེ་ཡ། མིང་ག་ལེ་དེ་ག་ལེ། Buff with bamboo shoot. Buff with bamboo shoot. Bamboo shoot. Dry. འགྲིག་མོ། Chicken chili gravy. འགྲིག་མོ། ད་གཙོ་བོ་དེ་དེ་ཞིམ་མདོག་པོ་ཞིག་འདུག་ད་དེ་པོག་རིབ་སི་དེ། འགྲིག་མོ་ལེ་བ་ཡིན་ན་ལ་དེ་ག་ལེ། འགྲིག་མོ་ལེ་བ་ཡིན་ན་ཡིན་གཅིག་མིན་གཅིག་དེ་ག་མོ། ཡ་ཡ། འདི་འདི་ལག་པ་གང་ཅི་བྱ་བ། ཨེ་རོ་ཨ་ལ་ལེ། Wow. ཨོ་ཁྲ་མོ་འདི། ཨེ་ནམ་བར། ཇུ་སི་ནི་ར། མཉམ་དུ་འདི་གང་ལ་ཁོང་ཚོ་གི་ཕ་ལེ་ཝར་ཅིག་ཐོབ་དང་། འདི་བྲོ་བ་ཤུགས་ཆེན་པོ་ཞིག་ལུས། अब ये ऊपर में कितना पीस है, मेरे को चाहिए बोलो। འདི་འདི་རེད། ང་ཚོ་ནཱ་ག་གི་ཁ་ལག་ནང་སི་མོག་པོག་ལབ་དེ་རེད་བ། འདི་ནང་ང་ཚོ་བེམ་བུ་ཤུཊ་ཕར་མེན་ཊེ་ཤན་བྱས། པོག་དེ་སྔོན་ནས་སི་མོག་བྱས་ནས་བཞག་བཞག་པ་རེད། ག་ལ་ན། པོག་དེ་ནམ་རྒྱུན་པོག་རུ་འདྲ་གི་མ་རེད། ཁོ་རང་སི་མོག་བྱེད་ཡོད་པར་པོ་རོ་ཕེ་ཤ་ནལ་ལོགས་ཀ་དང་། འདི་ང་ཚོས་གི་ད་ཧེམ་ཅིར་ཁེ་ཡོད། ད་ཁྱོད་རང་གཅིག་བྲོ་བ་ལྟ་ན་འདི་ར། ཨ་ནི་ཡང་འདི་སྐོར་འགྲེལ་བཤད་ཞིག་རྒྱབ་རེད། མ་གཞི་ར་ལ་ཁྱོད་ཡང་འདི་ཝ་རའི་ཊི་ཟ་ཡ་གྱོན་པའི་ཚང་མ་གི་ར། རེད་རེད། ཁ་ལག་འདྲ་མ་འདྲ་ཟ་ཐུབ་ཡ་ཅིག་ཡོད། དེ་འགྲོ་འདི་ཟ་ཡ་ཕི་གི་འགྲོ་ཕི་གི་ཟ་ཡ་ལ་ཡ་ར། འོ་ཆེ་ན་ངེད་ཀྱི་རྐང་བཙུགས་ནས་ཨ་ཁོ་ནི་ནཱ་ག་ཁ་ལག་ཁྱོད་ཡ་དེ་གཅིག་ད་ནཱ་ག་ཀ་སི་མ་ཡག་པོ་ཡོད། གཉིས་དེ་ནས་ཡང་ང་རང་ཚོའི་གི་ཀོ་ལོ་ནི་ནང་ལ་ཡང་ཌི་ཕ་རེན་ཊི་ཊའིཔ་ཨོཕ་ཁ་ལག་སླེབས་ན་ཨ་ནི་ཨོ་ཌི་ཡེན་སི་ཡག་འགྲོ་ར། ཀ་སི་མ་ཡག་འགྲོ། ཚང་མ་ཁེ་བཟང་ཡག་འགྲོ། ཨ་ཅིག་ཊ་རའི་གནང་དང་གོང་ལ། ཟ་བ་ཕེ་ཞོ་ལ་ཡ་ཁོ་ནི་ནཱ་ག་ལ། ཁ་ལག་དེ་ཐ་ལི་འདི་ཐ་ལི། ཁ་ལག་ཞིམ་པོ་འདུག་ལ་ཡ། Chicken leg piece. Chicken leg piece. འོང་དུས་ཕ་གིར་འབུ་པ་ཅིག་ཡོད་ས། འདི་རེད་ཤག་ག་རེ། Smoke pork. འདི་སི་མོག་པོག་འདི་སི་མོག་པོག་རེད། སི་མོག་པོག་རེད། སི་མོག་པོག་དང་ནམ་རྒྱུན་བར་ཁྱད་པར་ག་རེ་ཡོད་འདུག་འདི་བཟོ་སྟངས་ལོགས་ཀ་རེད། མ་རེད། ཁོ་ཤ་རྗེན་པ་འབྱོར་བ་འདི་དུ་བ་ངར་གཉིས་སྐོར། ཤིང་བཞག་འདི་ང་མེང་གོ་ཊི་རི་མེང་གོ་ཤིང་བཞག་འདི་ང་དུ་བ་བཏང་དུ་བ་བཏང་ཁོ་དུ་བ་གི་ཁོ་ར་སྐམ་འདྲ་འབྱོར་བ། འདི་སྐམ་ཤིང་འདི་ང་ཚོས་ནི་ཀ་རི་ང་བླུག་འདི་ང་བླུག་སྐོར་བ། འདི་གཅིག་བྲོ་བ་ལོགས་ཀ་རེད། འདི་གཅིག་ཚིག་འགྲོས་ངམ་འདྲ་ཞིག་འདི་ནང་ལོགས་ཐ་ལི་ནང་ལོགས་ལ་འདི་ཆ་ཚང་ཞིག་ཨིན་ཀུ་ལུ་ཌི་རེད་ཤག་ར། སི་མོག་པོག་བྱས། ཨ་འདི་དཱལ་བྱས། ཨ་འདི་འབྲས་བྱས། ཨ་འདི་ས་ལཌ་འདུག་ཨ་ནི་སི་པན་འདུག་འདི་ང་ཚོ་ཕིཤ་ཅཊ་ནི་རེད། ཨ་ནི་ཕིཤ་གི་ཅཊ་ནི། ཉ་རྙིང་སྐྱོ་ཡོད་བ། འོ་འདི་དྲི་མ་ཏིས་ངར་པོ་རེད། དྲི་མ་ནམ་ད། ཡང་འདི་ང་ཚོ་ཕེ་ཝ་རི་ཊི་པཱ་ཊི་རེད་ཤག་འདི་ང་ཚོ་ཕི་རི་ལ་འདི་གི་ཟ་ཁང་ཡིན་ཚོ་ཚོན་ཁྲི་ཡ་འདི་འདྲ་གཏོང་གི་མ་རེད། ཁོ་རང་ཚོའི་པོར་ཤན་པ་གི་ང་ཚོ་ཅར་ཇི་བྱེད་དགོས་རེད། ཁོ་རང་ནི་ཉ་ཉོ་དུས་ཙམ་པ་ལ་ཡང་གོང་རོགས་ རེད་རེད། ཉ་ཁོ་རང་ཅར་ནི་ཡིན་ན་གོང་ཆེན་པོ་ཡོད་རེད། ཁོ་རང་ད་ག་སེ་ཆོས་འདི་ཡང་དཔེ་ཞིག་པ་རེད། ང་དགའ་ཡོད། དྲི་བ་ཞིག་བཏང་བ། ཀྱང་ང་ནི་ཁྲི་ཉུང་ཅིག་ཆེ་ཆེ་ཆེ་རེད་རེད། ང་ཡང་ནང་པ་ཞིག་ཆོས་ངོ་སྤྲོད་ཅིག་ཁ་ཚ་བོ་ད། སི་པའི་སི། ཁ་ཚ་བོ་འདུག་གི། རེད་འདྲ། Little stupid salt. དཔེ་ཞིམ་འདུག་ད་མ་ནི་ག་སུ་དེ་ཤོ་ཝང་ནུ་མར་ཀེ་ཊིང་པེ་ཚོ་ཅིག་འདུག་ལེ། ཅི་མོ་དེ་ཤོ། བྲོ་ཡག་པོ་འདུག་ད་སི་མོག་ Smoke pork. ང་ཚོ་གཅིག་ལེན་ད། འདི་ཐ་ལི་བཟོ་ག་ཅིག་རེ་ཌི་སོང་འདྲ་འདྲ་རེད། 500 400 500་འདྲ་ཧ་ན་300་600་ན། ག་རེ། འདི་ཀོམ་བོ་དེ། ཨ་རེ་ཁྱེའུ་250 280། 300། སི་མོག་པོག་ཡང་ཀ་རི་རང་པེ་ཀེ་ཇི་ཡང་480། ད་ག་རང་རེད་ཤག་ང་ཚོ་གི་ ཀོམ་བོ་ལ་དེ་ཁོང་གི། ནམ་རྒྱུན་ང་ཚོ་བར་བི་ཀིའུ་བྱེད་དུས་མེ་སྒང་ལ་ཤ་སྤྲོ་དུས་མེ་གི་བྲོ་བ་བརྗོད་ཨ། མེ་གི་ད་དྲི་མ་ལ་ནི་བྲོ་བ་བརྗོད་ཨ། འདི་ལི་སི་མོག་རང་རེད་ཤག་རོ། གཙོ་བོ་དེ་ཤ་ཡག་པོ་ཚོས་ཤག་བྲོ་བ་དེ་ཧང་སང་ཡང་འབྲས་མཉམ་དུ་ཚ་པོ་ཞིག་འགྲོ་ཡ་རེད་ཤག་ད་ལྟ་དེ་ག་ལེ་ག་ལེ་དེ་གཙང་མ་བཟོ་དགོས་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ད་ལྟ་དེ་ང་ཚོ་ཨ་ཁུ་ནི་ན་ག་ལོ་ཀེ་ཤན་དེ་ག་བ་རེད་ལབ་པ་ཡིན་ན། ད་ལྟ་འདི་རེད། ཏཱ་ར་ཧའུ་སི། ཏཱ་ར་ཧའུ་སི་རྣམ་པ་ཚོ་ཨ་གོ་ཏཱ་ར་ཧའུ་སི་གི་འདི་སྒང་འདི་སླེབས་ན་ད་ལྟ་ཐར་ཕ་ལོར། ཐར་ཕ་ལོར། ཕ་ལོར་གསུམ་པ་ལ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། བསྡད་ས་དང་ཁོ་རང་ཚོ་གི་བསྡད་ས་དང་གང་ཅིའི་ཐོག་ལ་གྲ་སྒྲིག་ཡག་ཐག་ཆོད་བྱེད་འདུག་ར། སོ་སོ་ནང་མི་མཉམ་དུ་རེད། གྲོགས་པོ་མཉམ་དུ་རེད། ལྷོད་ལྷོད་བྱས་ནས་བསྡད་ནས་ར། ནཱ་ག་ཁ་ལག་དགའ་བོ་ཡོད་ན། རེད་རེད། ནཱ་ག་ཁ་ལག་འདུག་མཉམ་དུ་ཁོ་རང་ཚོ་ལ་ཡང་ཨོབ་ཤན་བོད་པའི་གི་ད་ལྟ་མོག་མོག་དང་དེ་ཆ་ཚང་བཞག་གི་འདུག་ད། གཙོ་བོ་རྣམ་པ་ཚོ་དེ་ཡིན་གཅིག་མིན་གཅིག་ཊ་རའི་བྱེད་རོགས་བྱེད་ད་ལྟ། Yes, my favorite. བབ། Yeah, ཁོའི་ཕེ་ཝ་རི་ཊི། བབ་རིབས་ཡིན་གཅིག་མིན་གཅིག་ད་ལྟ་བར་དུ་ངེད་ཀྱི་རྫུན་མ་ལབ་མེད་ར། One of the best ལབ་ནས་ཌིཤ་འདུག་ཨ། དཔེ་ཞིམ་པོ་འདུག་ད་དུང་འབྲས་དང་འདི་ཚོ་མཉམ་དུ་ལ་དཔེ་ཚ་པོ་འགྲོ་ས། མ་ཊན་རིབས་ར། ཨ་འདི། མ་ཊན་རིབས་ར་རེད། དེ་དེ་ཡང་འདིར་ད་པོག་རིབས། པོག་རིབས། འདི་ཆའི་ནིས་སི་ཊའིལ་བྱས། འདི་ནཱ་ག་སི་ཊའིལ། ཡ། ལགས་སོ་ཨ་ནི། བཀྲ་ཤིས་བདེ་ལེགས་ཚང་མ་ལ། ལགས་སོ་ཨ་ནི་ཚང་མ་ལ། ང་ཚོའི་སྐད་ཆ་ལ་ངོ་ཚ་ཡི་ད་ཁོ་ད་མ་ཤེས་བོར་བ། ཚང་མ་ལ་ཨ་ནི་ཨ་ཁུ་ནི་ལ་ཕེབས་རོགས་བྱེད། ཞིམ་པོ་ཞིམ་པོ་འདུག་ལེ། ཨོ་ཁེ། ད་དེ་ཁོ་རང་ཚོ་གི་བསྡད་ས་འདི་ཚོ་སྐྱིད་པོ་འདུག་ར། རྣམ་པ་ཚོ་རྗེས་མ་ཕེབས་པ་ཡིན་ན་བསྡད་ས་དཔེ་ཡག་པོ་འདུག་ལགས་སོ། ཨ་ནི་ང་ཚོ་ད་ལྟ་ཁ་ལག་ད་ལྟ་དེ་ལ་ཨ་ཁུ་ནི་ཨ་ནི་ནཱ་ག་ཟ་ཁང་འདི་ཁ་ལག་དངོས་གནས་ཧང་སང་ཡ་འདུག་དཔེ་ཡག་པོ་འདུག་རྣམ་པ་ཚོ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། བསྡད་ས་འདི་ཚོ་དཔེ་སྐྱིད་པོ་འདུག་ལགས་སོ། ད་ལྟ་སྒོ་ཕྱེ་ཚར་ཟེར་ཤག་གཙང་མ་དཔེ་འདུག་ར། བསྡད་ས་འདི་ཚོ་དཔེ་ཡག་ཐག་ཆོད་འདུག་ཨ་ནི་ཁོ་རང་ཚོ་ཐབ་ཚང་འདི་རེད་ཤག་བསྡད་ས་འདི་ཚོ་དཔེ། Thank you. བསྡད་ས་དཔེ་ཡག་པོ་འདུག་ང་ཚོ་བསྡད་བསྡད་ཡིན་པ་ད་ཅི། ལགས་སོ། ད་འགྲོ་ཡ། བསྡད་ས་འདུག Thank you. ཕ་ཁོ། ཕྱི་ལོགས་འདི་འདྲ་ཡག་པོ་བཟོས་འདུག་ར་ཁོང་ཚོས། ནཱ་ག་ཁོ་རང་གི་ཀལ་ཅར་མང་པོ་འདུག་ར། ཁ་རང་ག་འདྲ་བྱུང་བྱུང་བྱུང་། འགྲོ། ཨ་ཁུ་ནི། ནཱ་ག་རེ་སི་ཊོ་རན་རེད་ཤག་ལགས་སོ། Thank you. ཀེ། ཝའོ། ནི་དེ་དཀོན་མཆོག་ཝའོ། དེ་ཡང་13། དེ་ད་བེད་ཝའིབ་སྐོར་ལོགས་ཀ་རེད་ཤག་དེ་ད། འདི་ཚོ། འདི་དེ་དེ་ཞིག་དེ། Come on, come here. Wow, this is it. ཝོ་གི། ཁྱེད་ཡང་སྙིང་རྗེ་མོ་མཐོང་འདུག་གི་དེ་དེ་ནི་ངས་ཁྱེད་ཕོན་ག་ཁྱེད་ཕོན་ག། ཧི་མ་ལན། ཨ་ལེ་ཅུ་ད་ཆ་དེ་སྒོ་ཕྱེ་རྒྱུ་རེད་བ། ད་མགྱོགས་པོ་བྱས་རེད་བ། ཨོ་ད་དེ་ཨོ་པ་ནིང་སུན་རེད་དོ་ད། ཨོ་སྒོ་ཏིས་ཚུགས་ཤིག་འདི་གང་ལ་འོ་འདི་ཏག་ཏག་ཏིས་ཚུགས་ཏིས་ཚུགས། ཚུགས་ཚུགས་ཤིག་ས། མ་རེད། སྒོ་འདི་དང་སྒང་འདི་ཏག་ཏག་སླེབས་པ་བྱས། སྒོ་དང་སྒང་ལ་ཀིང་ག་ཅིག་ཅིག་འདུག་འོ་འདི་སྒོ་ཏག་ཏག་འཁེལ་བ་བྱེད། ཏི་ཚུགས། ཚུགས་ཚུགས་ཚུགས་ཚུགས། འོ་ཏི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 ། ཏི་ཏི་ཚུགས། འོ་འོ་ད་ཏི་ཅིག་འོ་འོ་ཏི་ཏི། ཨ་བའི་ཕོན་ཀེབ་ཨེ་ལེ་ཅོག་ཅོག་ཞིག་ཨོ། ཀྱ་ཀྱ་ཚང་མིན་ཏེ། ཨོ། ད། ཨ་ཟི་ཤ། གོ་ལ། ཨ་དེ་ལེ། ཨ་ལ་འདི་ཤ། གོ་ཏི། ཚུས། འོ་དེ་ནི། ཨོ་ཁེ། ད་འདི་ཁོ་རང་ཚོ་ད་ལྟ་ལོ་གསར་རྗེས་ནས་ཕལ་ཆེར་ད་ལྟ་ཨོ་པ་ནིང་སུན་རེད་ཤག་མིང་ད་ག་རང་རེད་ཇུ། ཧི་མ་ལ་ཡན་ཀོ་ཧྥི། ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་ལྡི་ལི། ད་ག་རང་མགྱོགས་པོ་སྒོ་ཕྱེ་རེད་ཤག་འདི་ད་ལྟ་ཁོ་རང་ཚོ་ཟ་ཁང་འོག་ཁོ་ར་ཡོད་ར། པར་བྱེད་རྒྱག་ར། འོ་ད་ད་ལིང་རེད། འདི་སི་ཊའིལ་འདི། འོ་ད་ད་དེ་ད། འདི་ཁོ་རང་ཚོ་ད་ལྟ་མགྱོགས་པོ་སྒོ་ཕྱེ་རེད་ཤག་ད་ལྟ་ཧི་མ་ལ་ཡན། འདི་གུ་ཡངས་པོ་ཞུ་འདུག་ད་ཞུ། དཔེ་ཡག་པོ་འདུག་ཨ་ལས། དཔེ་ཡག་པོ་འདུག་གི་ད་འདི་ད་སེ་མི་ནར་སོ་སོ་འགྲོ་ད་ཡང་སོ་སོ། དཔེ་ཡག་པོ་འདུག་ད་འདི་མགྱོགས་པོ་སྒོ་ཕྱེ་ཞུ། འདི་ལོ་གསར་ཚར་བ་དང་ལམ་སང་འགྲོ་གི་རེད། ཨོ་ཁེ། འདི་དངོས་གནས་དཔེ་འདིར་འདུག་ད་གི་ཕྱི་ལོགས་ལ་དེ་ལྷོད་ལྷོད་བཞིན་བསྡད་ས་འདུག་འགྲོ། དཔེ་ཧང་སང་ཡང་འདུག་དཀོན་མཆོག་རེད། ད་འདི་མགྱོགས་པོ་སྒོ་ཕྱེ་རེད་ཤག་རྣམ་པ་ཚོ་དཔེ་སྐྱིད་པོ་འདུག་ཨ་ཅེ། དེ་གོང་ཁེ་ཤེ་ད་ཚང་མ་བྱེད། འདི་ཧན་ད་ན་པར་ཁོ་རང་ནང་འདི་བྱེད་ཀྱི་ཡོད་ཨ། ཀམ་པུ་ཊར་ཁོ་རང་གི་ལག་པ་བྱེད་ཀྱི་ཡོད་མ་རེད། ཨོ་ཁེ། ཨ་ནི་ད་ང་ཚོ་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། དེ་རིང་ང་ཚོ་ད་ལྟ་པན་ཇབ་བ་སན་ཅ་ལག་ཉོས། ཨ་ནི་ད་ལྟ་ཨ་ཁུ་ནི་ཟ་ཁང་འདུག་ཕྱིན་ནས་འགྲོ་ཡིན་རོ། ཁ་ལག་ཧང་སང་ཡག་པོ་འདུག་མཉམ་དུ་ད་ལྟ་ཨ་ཁུ་ནི་གི་ཟ་ཁང་གི་འོག་ཁོ་ར་ད་ལྟ་ཧི་མ་ལ་ཡན་ཀོ་ཧྥི་ཌེ་ལི་འདུག་ཕྱིན་ནས་ད་མགྱོགས་པོ་སྒོ་ཕྱེ་རེད་ཤག་རོ། བསྡད་ས་དེ་ཚོ་གུ་ཡངས་པོ་བྱས་དཔེ་སྐྱིད་པོ་འདུག་རོ། འདི་ཕྱི་ལོགས་འདི་བིའུ་ཧང་སང་ཡག་འདུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ལགས་སོ། ད་ང་ཚོ་དེ་རིང་ལས་ཚ་ལ་འདི་ཚོ་སྡོད་འདུག་ཟེར་ནས་རང་ཡུལ་ཕྱོགས་ལ་འདུག་ལོག་འགྲོ་ཡ་རེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། ལོ་གསར་ཚང་མ་ལོ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨེཌ་ཝན་སི། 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 ལྷན་རྒྱས་ཚང་མ་ལོ། ཡ་ཡ། ལགས་སོ། ཨ་ནི་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།